ད་དེ་རིང་དེ་ཚོགས་པ་གཙོ་འཁོར་གསུམ་གྱི་རྗེས་གནང་གཅིག་དང་། ཚེ་དབང་གཅིག་མར་བསྐུར་ཡ་ཡིན། ད་ཚེ་དབང་དེ་མ་བསྐུར་གོང་ལ་ངས་ཚིག་ཁ་ཤས་ཞུས་ན་དྲན་སོང་། ད་སྔོན་མ་ལོ་ཁ་ཤས་ཤིག་སྔོན་ལ་ང་ལོ་སྨད་ལ་ཡར་བཅར་བ་རེད། དེའི་རྗེས་ལ་དེ་དུས་སྐབས་ལ་ཡང་གློ་སྟོད་ལ་འགྲོ་བའི་འཆར་གཞི་འདྲ་བོ་བྱས། དེ་ནས་ད་གློ་སྟོད་ལ་བཅར་ཡའི་གོ་སྐབས་བྱུང་མ་སོང་། ད་ད་རེས་ད་ལོ་ཁ་ཤས་ཤིག་རྗེས་ལ་གློ་སྟོད་དགོན་པ་ཆ་ཚང་ལ་ཡར་བཅར་ཡའི་གི་གོ་སྐབས་དང་། གློ་སྟོད་ཀྱི་དང་མི་ཡུལ་ལྗོངས་རེད། ད་གང་ཅིའི་ཐོག་ལ་མི་མང་དང་ཚང་མ་མཇལ་ཡའི་གོ་སྐབས་བྱུང་བ་དེ་ང་རང་གི་དཔེ་མི་སྲིད་དགའ་པོ་བྱུང་། ད་སྤྱི་བཏང་ནས་ད་ལོ་ད་ལྟ་བར་དུ་དགོན་པ་ཆེ་ཆུང་ཚང་མ་ཡག་པོ་འདུག་ཡར་རྒྱས་ཡག་པོ་འདུག་མི་མང་གི་ཡག་པོ་འདུག་ད་གང་ཅིའི་ཐོག་ནས་ཡར་རྒྱས་ཡག་པོ་འདུག་དེ་དཔེ་མི་སྲིད་ཀྱི་དགའ་པོ་བྱུང་། ད་དམིགས་བསལ་ཞེ་དྲག་གང་ཞུ་ཡ་མི་འདུག་ད་ཡིན་ན་ཡང་ད་སྤྱིར་ནམ་རྒྱུན་དུ་ནས་ཁྱེད་རྣམ་པ་གིས་གྲྭ་པ་ལ་ཡང་གུས་ཞབས་བྱེད་ཡ་རེད། གྲྭ་པར་བརྩི་མཐོང་བྱེད་ཡ་རེད། གང་ཡིན་ཟེར་ན་སངས་རྒྱས་ཀྱིས་ན་བཟའ་མཆོད་ཚར་བའི་རྗེས་ལ་ཁྱོན་ནས་རང་འདྲ་ཡ་ཡོད་མ་རེད། གྲྭ་པ་དཀྱུས་མ་ཕྲུ་གུ་ཆུང་ཆུང་ཞིག་ཡིན་པ་ཡིན་ན་ཡང་ཁྱོན་ནས་རང་འདྲ་ཡ་ཡོད་མ་རེད། དེ་ཡིན་ཙང་ཁོང་རྣམ་པ་ཚང་མ་ལ་གུས་ཞབས་དང་ན་བཟའ་ཡིན་རྗེས་ནས་ཡང་གུས་ཞབས་བྱེད་ཡ་དང་དཔེ་མི་སྲིད་གལ་ཆེན་པོ་རེད། དེ་དང་ཆབས་ཅིག་ཏུ་དེ་ནི་ད་དུས་རྒྱུན་དུ་ནས་ཁྱེད་རྣམ་པ་གིས་ནང་ལ་ཡང་མཆོད་བཤམས་ཡོད་ན་རེད། དེ་ལ་མཆོད་པ་འབུལ་ཡ་རེད། ཕྱག་མཆོད་འབུལ་བྱེད་ཡ་རེད། དེ་དང་མཚམས་མཚམས་ལ་ད་དགོན་པ་ལ་བཅར་ཡ་རེད། དགོན་པ་ལ་ཡང་སྐོར་ར་རྒྱག་ཡ་རེད། ཕྱག་མཆོད་འབུལ་བྱེད་ཡ་རེད། ཁྱེད་རྣམ་པ་གིས་ནམ་རྒྱུན་དུ་བགྲང་ཡ་བཛྲ་གུ་རུ་ཡིན་ན་རེད། མ་ཎི་བགྲང་ཡ་ཡིན་ན་རེད། ད་སྒྲོལ་མ་སྐྱོར་ཤེས་ཀྱི་སྒྲོལ་མ་སྐྱོར་ཡ་ཡིན་ན་རེད། དེ་ཚོ་རང་དཔེ་མི་སྲིད་ཀྱི་གནང་ཡ་རེད། གལ་ཆེན་པོ་རེད། དེ་ཚོ་རང་ནམ་རྒྱུན་དུ་ནས་མ་ཆད་པ་ཞིག་གནང་རོགས་བྱེད་ཞུ་ཡ་ཡིན། དེ་དང་ཨ་ནི་ཁ་སང་ད་འདི་རུ་ཁ་སང་ཅིག་ད་ང་ཚོ་ད་ལྟ་བར་དུ་ལུང་པ་ཁ་ཤས་ཕྱིན་ནས་དེ་ཚང་མ་ལ་ཡ་གཞོན་ནུ་ཚོགས་པ་མང་པོ་འདུག་ཡུ་བ་ཀི་ལབ་མང་པོ་འདུག་འདི་ཚང་མ་ལ་ཚང་མ་གིས་ཅིག་ཞེད་སྣང་ཞེ་དྲག་འཁྲབ། སྤྱི་བཏང་ནས་དཔེ་མི་སྲིད་ཡག་པོ་འདུག་དེ་ལ་ཡང་ཁ་སང་ད་ངས་ཁྱོད་ཅིག་མཇལ་སོང་། འདི་ཚོ་ནང་ངས་མཐོང་ཡ་ད་དཔེ་མི་སྲིད་ཀྱི་ག་རེ་རེད། ཡག་པོ་ཞེ་དྲག་མཐོང་གི་འདུག་གང་ཡིན་ཞུས་པ་ཡིན་ན་ད་མ་འོངས་པ་དེ་གཞོན་ནུ་ད་གཞོན་ནུ་ལ་རག་ལས་དེ་ག་རེ། མ་འོངས་པ་ག་རེ་ལུང་པ་དང་གང་ཅིའི་ཐོག་ནས་ད་གཞོན་ནུ་དེ་ག་རེ་ཆགས་ཡོད། མ་འོངས་པ་དེ་ག་རེ་ཆགས་ཡོད་པ་གཞོན་ནུ་ལ་རག་ལས་ཡོད་པ་དེ་ཡིན་ཙང་ད་གཞོན་ནུ་དེ་ཧྲག་དག་པོ་ཅིག་དང་ཆོད་སེམས་ཆེན་པོ་ཅིག་དང་ད་སོ་སོའི་གི་རིག་གཞུང་རེད། གང་ཅིའི་ཐོག་ནས་ཡང་འཛིན་མཁན་བྱུང་ན་དེ་མ་འོངས་པ་ཡག་པོ་ཡོང་ཡ་དེ་གཏན་འཁེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་དཔེ་མི་སྲིད་དགའ་བོ་བྱུང་། སྤྱི་བཏང་ད་གཞོན་ནུ་གི་གཞས་འཁྲབ་བོད་གཞས་རེད། ད་གང་རེད། བློ་ཁོ་རང་གཞས་དེ་གཏོང་ཡ་དེ་ང་དཔེ་མི་སྲིད་དགའ་བོ་མཐོང་གི་འདུག་གང་ཡིན་ཞུས་པ་ཡིན་ན་སྤྱི་བཏང་ད་དེང་སང་གི་དུས་སང་གི་དུས་ཚོད་ཀྱི་གཞས་འདྲ་མི་འདྲ་དེ་བཏང་ཡ་དེ་སྤྱི་བཏང་ད་ཕར་ལྟ་དུས་ད་སྙིང་རྗེ་མོ་འདྲ་ཅིག་མཐོང་གི་ཡོད་རྒྱུ་རེད། དེ་ཡིན་ན་ཡང་ཚིག་སྔོན་མ་གི་རིག་གཞུང་གི་ད་བོད་རང་གི་གཞས་རེད། དེ་ཚོ་དང་ཚིག་དང་གང་ཅིའི་ཐོག་ནས་ངས་བསམ་ན། མ་འདྲ་ཅིག་དང་། ཁ་ལོ་རེ་དཔེ་སེམས་ལ་འཇགས་པོ་ཅིག་དང་དཔེ་མི་སྲིད་ཀྱི་སེམས་ལ་ཕན་པོ་ཅིག་མཐོང་གི་འདུག་དེ་ཡིན་ཙང་ཕར་ཁྲ་ཁྲ་སིམ་སིམ་མཐོང་བ་ཙམ་མ་ཡིན་པ་དེ་ཚོ་དང་ནི་དཔེ་མི་སྲིད་ཀྱི་རིག་གཞུང་དང་གང་ཅིའི་ཐོག་ནས་གང་ཡིན་ཟེར་ན། ང་ད་ཕྱི་རྒྱལ་ལུང་པ་མང་པོ་ཅིག་ལ་འགྲོ་མྱོང་བ་རེད། ཕྱི་རྒྱལ་གྱི་ད་ལོ་གཞོན་པ་མང་པོ་ཅིག་ཏུ་ཐུག་ཡོད་རེད། འདི་དང་ཁྱེད་རྣམ་པ་འདི་རུ་གི་རིག་གཞུང་ཡོད་མཁན་དང་ཕ་གི་ཕྱི་རྒྱལ་ལ་སྙིང་རྗེ་ཁོ་བོ་དེ་ཚོ་ད་དེང་སང་གི་དུས་ཚོད་ཀྱི་འདི་འདྲ་མི་འདྲ་མང་པོ་བྱས་ཡིན་ཙང་ཞེ་དྲག་ཞེ་དྲག་རིག་གཞུང་གང་ཞེ་དྲག་མེད་པ་ཡིན་ཙང་འདི་རིག་གཞུང་ཡོད་པ་དང་མེད་པ་གཉིས་བར་ལ་དབྱེ་བ་མཐོང་དུས་སྐབས་ལ་དཔེ་མི་སྲིད་ཀྱི་ངས་དབྱེ་བ་ཆེན་པོ་ཞིག་མཐོང་གི་འདུག་དཔེ་མི་སྲིད་ཀྱི་ཁྱད་པར་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་ཙང་ཁྱེད་རྣམ་པ་ལ་གང་ཡོད་པ་དེ་ད་ལྟ་རིག་གཞུང་ཡོད་པ་དེ་ཁྱེད་རྣམ་པ་ཉར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཞུས་པ་ཡིན་ན་ད་རིག་གཞུང་གཅིག་བརླག་པ་ཡིན་ན་དེ་ནི་དཔེ་མི་སྲིད་ཀྱི་ཐབས་སྐྱོ་བོ་ཅིག་དང་སེམས་པ་སྐྱོ་བོ་ཆགས་ཀྱི་ཡོད། དེ་ཡིན་ཙང་ཁྱེད་རྣམ་པ་གིས་རིག་གཞུང་ཉར་ཡ་རེད། ཆོད་སེམས་བྱེད་ཡ་རེད། དེ་ཚོ་གང་ཅིའི་ཐོག་ནས་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། ད་སྤྱི་བཏང་དེ་ལྟར་དེང་སང་མང་པོ་ངས་སོང་ན་མི་མང་མང་པོ་ཅིག་ད་རྒྱལ་ས་ལ་མར་ཕེབས་ཀྱི་ཡོད། ཕྱག་ལས་གནང་གནང་གི་ཡོད། སྤྱི་བཏང་ད་ཡར་རྒྱས་འགྲོ་ཅིག་རྒྱལ་ས་ལ་ཕེབས་ཕྱག་ལས་གནང་སོ་སོ་ལུང་པ་རེད། སོ་སོ་གྲོང་པ་རེད། གང་ཅིའི་ཐོག་ནས་ཡར་རྒྱས་འགྲོ་ཡག་པོ་ད་རེད། དེ་ཡིན་ན་ཡང་སོ་སོའི་ལུང་པ་དེ་མ་བརྗེད་ཡ་དང་སོ་སོའི་རིག་གཞུང་དེ་སེམས་ལ་ཉར་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། སྤྱི་བཏང་ད་རྒྱལ་ས་དུ་ཁྲ་ཁྲ་སིལ་སིལ་བྱས་གློག་ཁྲ་ཁྲ་སིལ་སིལ་རྫིག་པོ་ཞེ་པོ་བྱས་ཨ་ནི་ཁ་ལོ་རེད། ཁང་པ་དེ་ཚོ་མཐོ་པོ་རྫིག་པོ་ཡོད། དེ་ཡིན་ན་ཡང་ང་རང་ཁ་སང་འདིར་བཅར་དུས་སྐབས་ལ་ཡང་ང་རང་སེམས་ལ་དྲན་མེད་ལ་ད་དེ་ལུང་པ་ཡུལ་ལྗོངས་རི་ཆེན་པོ་དེ་ཚོ་དང་ཨ་ནི་ཁང་པ་མཐོ་པོ་དེ་ཚོ་ཡ་ཅིག་གང་ཅིག་བསྡུར་བ་ཡིན་ན་ངས་སོང་ན་ད་རི་དེ་ཚོ་ཞེ་དྲག་གི་མཛེས་པ་དང་ཡག་མཐོང་གི་འདུག་རང་བཞིན་མཐོང་གི་འདུག་དེ་ཡིན་ཙང་ཁྱེད་རྣམ་པ་གང་ཡོད་པ་དེ་དཔེ་མི་སྲིད་ཀྱི་ད་ཡག་པོ་ཅིག་རེད། དེ་དང་ཆབས་ཅིག་ད་དགོན་པ་འདི་ནང་ལ་ཡིན་ན་ཡང་ད་ད་ལྟ་མཁན་པོ་ཚེ་དབང་རིག་འཛིན་རེད། ད་ང་ཚོ་ལོ་མང་པོ་ཅིག་དུ་རུ་འོ་བརྒྱལ་བསྐྱོན་ནས་དཔེ་མི་སྲིད་ཀྱི་ཡག་པོ་གྲུབ་འབྲས་ཡག་པོ་ཐོན་ཤག་ད་ ཁོང་རིགས་ཀྱིས་འོ་བརྒྱལ་སྐྱོན་ཡོད་རེད། དེ་མི་མང་གིས་རེད་ཡ་མཉམ་དུ་ཐབས་གཅིག་ཏུ་སྒྲིལ་ནས་ད་དཔེ་མི་སྲིད་ཀྱི་དགོན་པ་ཡག་པོ་ཆགས་ཤག་དེ་ང་དེ་དགོན་པ་དེ་དཔེ་ཡག་པོ་མཐོང་ཡ་དེ་ང་རང་གི་སེམས་གཏིང་ནས་ཁ་རོག་རེད། སྔོན་མ་ནས་མང་པོ་གོ་མྱོང་། རྣམ་རྒྱལ་དགོན་པ་སོགས་མང་པོ་གོ་མྱོང་། ད་ད་རེས་དེ་བཅར་ཡ་བྱུང་བ་དང་ཨ་ནི་དགོན་པ་ཡར་རྒྱས་ག་རེ་ཚང་མ་མཐོང་བ་དེ་དཔེ་མི་སྲིད་དགའ་པོ་བྱུང་། འདི་ལ་ངས་ཁྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་འདི་དབང་དང་པོ་འདི་ཐུབ་པ་གཙོ་འཁོར་གསུམ་གྱི་དབང་འདི་མར་བསྐུར་གྱི་ཡིན། འདི་གཙོ་བོ་འདི་སངས་རྒྱས་བཅོམ་ལྡན་འདས་བྱས། ཐུབ་པ་བྱས། འདི་གཡས་ལ་ཡང་བྱམས་པ་མགོན་པོ་བྱས། གཡོན་ལ་ཡང་སྤྱན་རས་གཟིགས་བཞུགས་ཡོད་རེད། འདི་གི་དབང་འདི་མར་བསྐུར་གྱི་ཡིན། ད་སྤྱིར་བཏང་དུས་རྒྱུན་དུ་ནས་དབང་ལུང་ཁྲིད་ག་རེ་ཞུས་པ་ཡིན་ན་དང་པོ་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་ཞུས་པ་ཡིན་ན་ཀུན་སློང་དེ་ཆགས་ཀྱི་ཡོད་རེད། ད་ཀུན་སློང་དེ་ག་རེ་ཞུ་དགོས་ཀྱི་ཡོད་རེད་ཞུས་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་གོ་འཕང་ཐོབ་པ་གང་ཡིན་ཟེར་ན་སོ་སོ་གཅིག་པོ་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་རྩིས་ཡས་དེ་གལ་ཆེན་པོ་གང་ཞིག་ཞུས་པ་ཡིན་ན། ད་ང་ཚོ་ནང་པ་སངས་རྒྱས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན་ཙང་། ད་སེམས་ཅན་ཐམས་ཅད་སོ་སོ་གི་ཕ་མ་མ་བྱས་པའི་སེམས་ཅན་གཅིག་ཀྱང་མེད་པ་ཡིན་པའི་རྒྱུ་མཚན་གྱིས་ད་སེམས་ཅན་ཐམས་ཅད་དེ་སོ་སོ་སེམས་ཅན་ལ་ཡང་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་ཙང་། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ད་དེ་རིང་གི་རྗེས་གནང་འདི་ཞུ་གི་ཡོད་བསམ་པའི་ཀུན་སློང་ཅིག་ཡག་པོ་ཅིག་དགོས་ཀྱི་ཡོད་རེད། དེ་དཔེ་མི་སྲིད་གལ་ཆེན་པོ་རེད། འཕགས་ཡུལ་གྱི་སློབ་དཔོན་སོ་སོའི་ཐུགས་ཉམས་སུ་བཞེས་ཤིང་གྲུབ་པའི་རྟགས་ཀྱི་ལྟས་སྣ་ཚོགས་མཛད་པ་རྣམས་ཕྱོགས་གཅིག་ཏུ་བསྡུས་པའི་སྒྲུབ་ཐབས་ཀུན་འདུས་པའམ་སྒྲུབ་ཐབས་བརྒྱ་རྩ་གྲགས་པའི་བསྟན་བཅོས་ཆེན་པོ་ནས་བྱུང་བའི་ཡི་དམ་ཁྱད་པར་ཅན་རྣམས་ཀྱི་རྗེས་སུ་གནང་བ་སྒྲུབ་པའི་སྐབས་སུ་བབ་པ་ཡིན། དེ་ལ་དང་པོ་ཐུབ་པ་རྡོ་རྗེ་གདན་གཙོ་འཁོར་གསུམ་གྱི་རྗེས་སུ་གནང་བ་སྒྲུབ་པ་ལ་སློབ་དཔོན་གྱིས་བགྱི་བར་འོས་པ་ཐམས་ཅད་གྲུབ་བཅོམ་ལྡན་བདག་ལ་བྱིན་གྱིས་རློབས། སློབ་དཔོན་གང་སོ་སོ། བདག་མིང་ཞེས་བགྱི་བའི་དུས་ད་ནས་བཟུང་སྟེ། ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་ཡི་དམ་གྱི་ལྷར་གཟུང་བར་བགྱིའོ། དེ་ལྟར་བྱས་པས་བཅོམ་ལྡན་འདས་ཀྱི་གསུང་གི་བྱིན་རླབས་ཞུགས་པ་ངག་གི་སྒོ་ནས་ཟབ་པའི་ཐིག་ལེ་ཐམས་ཅད་འཆང་ཞིང་ཐོབ་པར་བྱས། ངག་བཅོམ་ལྡན་འདས་ཀྱི་གསུང་ལ་ནུས་པ་བརྙེས་པར་བྱིན་གྱིས་བརླབ་སྙམ་དུ་མོས་པ་མཛོད། བྱིན་གྱིས་བརླབས་པའི་ལུང་གི་ལུས་དང་། རིས་མེད་ཀྱི་སྐྱེས་ཆེན་དམ་པ་གང་དུ་སྐུ་བཞུགས་རྣམས་སྐུ་ཚེ་མཛད་འཕྲིན་དབྱར་མཚོ་ལྟར་འཕེལ་ཞིང་རྒྱས་པ་དང་། ཕ་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ཡིད་བཞིན་དུ་འགྲུབ་པ་དང་། ལྷག་པར་དུ་ཆོས་སྡེ་ཆེན་པོ་འདི་ཉིད་ཀྱི་སྲོག་ཤིང་དམ་པ་གང་གི་ཕྱི་ནང་གི་ཉེར་འཚེ་ཐམས་ཅད་དམིགས་མེད་རང་སར་ཞི་ཞིང་། ཉིད་ཀྱི་མཛད་འཕྲིན་ཐམས་ཅད་ཡར་ངོའི་ཟླ་ལྟར་འཕེལ་བ་དང་། དེ་རྣམས་ཀྱི་མཐུ་ལ་བརྟེན་ནས་ཡངས་པའི་རྒྱ་ཁོངས་ཁུལ་དུ་ནད་མཚོན་དམག་འཁྲུག་སོགས་ལྔ་ཆ་ལྔ་ཡི་རང་སར་བོར་བ་ཐམས་ཅད་རང་སར་ཞི་ནས། སྒོར་15000་དང་ཞབས་དྲུང་རིན་པོ་ཆེ་དྲུང་དགུ་ཚོད་སྒོར་7000་དང་། དང་པོ་སྐུ་ཞབས་པ་དགེ་འདུན་དགུ་ཚོད་སྒོར་7000་དང་། གཞན་ཡང་སྐུ་ཕུང་ཆོས་འབྲེལ་མི་རྣམས་དང་བརྒྱ་རྩ་དང་སྐུ་སྒེར་དཔའ་བོ། གྲོས་ཚོགས་སུ་མང་ཆ་ཞལ་ཏོག་དགེ་འདུན་རེ་ཆ་ལ་སྐུ་འགྱེད་སྒོར་100་རེ་བཅས། དགའ་དད་སྤྲོ་གསུམ་གྱི་སྒོ་ནས་འབུལ་བ་ལ་གོང་དུ་སྨོས་པའི་རེ་འདུན་རྣམས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ། བརྩེ་ཆེན་ཡེ་ཤེས་ཆེན་པོའི་ཀློང་ཡངས་ནས་སྐད་ཅིག་ཀྱང་འདོར་བ་མེད་པར་མཁྱེན་ཅིང་མཁྱེན་ནས་མཁྱེན་ནས་ཞེས་རྣམ་ཀུན་དཔའ་བརྟན་ངེས་པའི་སྒོ་ནས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས་སོ། ཚེ་རིང་པོ་ཡོང་བའི་བར་ཆད་སེལ་རྟ་མགྲིན་ཡོད་ནི་ཚེ་ཐར་ཟུང་འབྲེལ་ལྷ་གཉིས་ཀྱི་དེ་དབང་རེད། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ངེས་པར་བྱ། དེའི་ཆེད་དུ་ཕུང་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མངོན་པར་དབང་བསྐུར་བ་ཟབ་མོ་གསན་ལ། ཐུགས་ཉམས་སུ་བཞེས། མཉམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་དང་། བླ་མའི་གསན་པར་གནང་བར་ཞུ། དེ་ལ་འདིར་གང་ལ་གསན་པར་བྱ་བའི་ཆོས་ནི་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་གདུལ་བྱ་སེམས་ཅན་ཁམས་དང་བསམ་པ་ཞུ་བའི་ཡོན་དུ། སོ་སོ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་ཆེན་པོ། བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་དེ་གི་ཚེ་དབང་མང་པོ་གྲུབ་པ་ཡིན། དེ་དང་ཆབས་ཅིག་ཏུ་ཁ་སང་དམིགས་བསལ་གང་ཡང་ཞུ་མི་འདུག་ཡིན་ནའི་ད་དེ་ཁ་སང་ཉི་མ་དང་པོ་ང་ཚོ་དེ་རྣམ་རྒྱལ་སླེབས་དུས་སྐབས་ལ་ཁྱེད་རྣམ་པ་འདི་དང་ཁ་སང་ནས་བཀའ་མོལ་བྱུང་། མཁན་པོ་གིས་ང་རང་གསུང་གི་འདུག་རྣམ་རྒྱལ་གྱི་མི་མང་དང་ཚང་མ་མི་མང་ཚང་མ་དཔེ་ཡག་པོ་ཡོད་གསུང་གི་འདུག་དགོན་པ་ལ་ཞབས་ཕྱི་ཡག་པོ་ཞུ་གི་ཡོད་གསུང་གི་འདུག་འདི་ལ་ཡང་ང་དཔེ་དགའ་པོ་བྱུང་། ཁྱེད་རྣམ་པ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། དགོན་པ་ལ་ཞབས་ཕྱི་ཞུ་ཡག་དང་དེ་ཚང་མ་ནི་སོ་སོ་ལ་ཚོགས་བསགས་ཡག་དང་བསོད་ནམས་བསགས་ཀྱི་རེད། དེ་ཡིན་ཙང་དཔེ་མི་སྲིད་ཀྱི་ཡག་པོ་རེད། དེ་ཡང་མ་འོངས་པ་ལ་ཡང་ང་ཅག་བཅར་ཡག་གི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། རྣམ་རྒྱལ་དགོན་པ་ལ་དེ་ནས་འཇམ་དབྱངས་མི་ཡི་རྣམ་སྤྲུལ་འཁོན་གདུང་ཛྙཱ་ན་པཉྩ་རིན་པོ་ཆེ་འདི་ལ་ང་རང་ཚོ་གི་དེ་ནས་བསོད་ནམས་དང་སྟབས་བསྟུན་བྱས་ནས་ཞབས་སོར་བཀའ་དྲིན་བསྐྱངས་པ་དཔེ་མ་རུ་བསོད་ནམས་ཆེན་པོ་རེད། འདི་ཡིན་དུས་ད་ནི་ཁྱེད་རང་ཚོ་གི་ད་ལྟ་མི་མང་ཚང་མ་གིས་ད་ལྟ་སྤྱིར་བཏང་ནས་སྔོན་མ་དང་མ་འདྲ་བ་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་རེད། དགོན་པ་ལ་ཞབས་ཕྱི་ཞུ་ཡས་རེད། ཚང་མའི་ཐོག་ནས་ད་དམིགས་བསལ་ཡར་རྒྱས་ལ་ཕེབས་ཡོད་རེད། དཔེ་མ་སྲིད་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་ནས་གནད་ཐག་ཆོད་ཅིག་ལ། བླ་མ་ཕེབས་ནས་བླ་མའི་བཀའ་བརྩི་ཡས་དེ་ད་ང་རང་ཚོ་ལས་འགན་ཆགས་སོང་། བླ་མའི་བཀའ་མ་བརྩི་བ་ཡིན་ན་བླ་མའི་དབང་ཞུས་པ་ཙམ་གྱིས་ཕན་ཐོགས་མ་རེད། སོ་སོའི་རྒྱུད་ལ་བྱིན་རླབས་འཇུག་ཐུབ་ཀྱི་མ་རེད། འཇིག་རྟེན་གྱི་ཁམས་ལ་བདེ་བ་ཐོབ་ཐུབ་ཀྱི་མ་རེད། འདི་འོང་ཡིན་ཏེ་ཚང་མ་བླ་མ་ལ་དད་པ་བྱས། བླ་མའི་བཀའ་དེ་ཚོ་སེམས་ལ་བཞག་ང་རང་ཚོ་སུ་དང་སུ་ཡིན་ན་ཡང་། འཇིག་རྟེན་པའི་འཁོར་བའི་ནང་དུ་སྐྱེས་ཚར་ཆོག་ཡིན་དུས་ཙ་ནས་ཚང་མ་ལ་སྡུག་བསྔལ་དང་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་བླ་མའི་བཀའ་དེ་ཚོ་སེམས་ལ་བཞག་ཡིན་གཅིག་མིན་གཅིག་སོ་སོ་གིས་ད་ལྟ་ང་རང་ཚོ་བླ་མའི་བྱིན་རླབས་འཇུག་པར་ཤོག་བླ་མའི་བྱིན་རླབས་འཇུག་པར་ཤོག་ཟེར་ཏེ་གང་པོ་བྱིན་རླབས་འཇུག་མི་འཇུག་དེ་བླ་མའི་བཀའ་བརྩིས་ནས། སོ་སོ་གིས་སྤང་བླང་བྱེད་དགོས་རེད་མ་གཏོགས་གཞན་བླ་མའི་ངོས་ནས་དཔའ་བོ་གི་རྡོག་རྡོག་གནང་བྱས། སོ་སོའི་སེམས་ལ་ཟ་ཡས་གྲོད་ཁོག་རྒྱག་ཡས་རྡོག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 ་ཅིག་གནང་ཡས་ཡོད་མ་རེད། ག་དུས་ཡིན་ན། བྱིན་རླབས་འཇུག་ཟེར་ཡས་དེ་བླ་མའི་བཀའ་དེ་སོ་སོའི་སེམས་ལ་བཞག་དེ་ནས་སོ་སོའི་སེམས་ལ་འགྱུར་བ་གཏོང་ཐུབ་བྱས། ལས་དགེ་བ་དེ་ཚོ་ལ་ཡར་རྒྱས་ལ་བཏང་ཐུབ་ཡས། མི་དགེ་བ་དེ་ཚོ་ག་ཚོད་སྤང་ཐུབ་ཐུབ་སྤང་ཐུབ་ཡས། ག་རེ་ཡིན་ན་བདེ་བ་དགོས་ཀྱི་ཡིན་ན་ལུང་པའི་ནང་དང་། ལྷ་སྡེ་མི་སྡེ་གཉིས་ཀ་ཐུན་མོང་ད་ལྟ་ཡིན་ན་ཡང་དངོས་གནས་དྲང་གནས་སྔས་མ་དང་མ་འདྲ་བ་ཡག་པོ་ཆགས་བསྡད་ཡོད། མ་འོངས་པ་ལ་ཡིན་ན་ཡང་ལྷ་སྡེ་མི་སྡེ་གཉིས་ཀ་རྡོག་རྩ་གཅིག་གི་ཐོག་ནས་དགོན་པ་འདི་ག་འདྲ་ཡར་རྒྱས་བཏང་ཐུབ་ཀྱི་ཡོད། དགོན་པ་ཡར་རྒྱས་བཏང་བ་ཙམ་མ་ཡིན་པ། དགོན་པ་ཟེར་གི་དེ་ཕྱི་ལོགས་ཀྱི་ད་མི་བསྡད་ས་ཙམ་ཞིག་རེད་མ་གཏོགས་ནང་པ་སངས་རྒྱས་ཀྱི་བསྟན་པ་གང་ཡང་མ་རེད། དེ་ཡིན་དུས་ཙང་ནས་མ་འོངས་པ་ལ་སོ་སོ་གི་དགོན་པའི་ནང་ལོགས་ལ་ཆོས་ཕྱོགས་ཀྱི་ཐོག་ནས་ཡར་རྒྱས་ལ་ག་འདྲས་བཏང་དགོས་ཀྱི་འདུག་ག་འདྲས་བཏང་ན་ག་འདྲས་བྱེད་དགོས་ཀྱི་འདུག་གྲྭ་པ་མང་དུ་བཏང་ཡ་དེ་ག་འདྲས་བཏང་དགོས་ཀྱི་འདུག་འོ་དེ་ཚང་མ་ང་རང་ཚོ་མཐུན་ལམ་གྱི་ཐོག་ནས་གནང་དགོས་ཀྱི་འདུག་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་བར་ལ་ཡར་རྒྱས་ལ་འགྲོ་དང་འགྲོ་བཞིན་པ་ཁྱེད་རང་ཚོ་གི་རོགས་རམ་གྱི་ཐུགས་རྗེ་བཀའ་དྲིན་རེད། དེ་ནི་ང་རང་ཚོ་གཙོ་ཆེ་ཤོས་དེ་ད་ནི་རྣམ་རྒྱལ་དགོན་པ་ལ་ཏོག་ཙམ་ཏོག་ཙམ་ཡར་རྒྱས་འགྲོ་ཡས་ཀྱི་བཀའ་དྲིན་དེ་ཚང་མ་ག་འདྲས་སེ་བྱུང་བ་རེད་ཟེར་ན། ང་མི་ཐབས་ཆག་ཅིག་གིས་ཡར་རྒྱས་བཏང་ཐུབ་ཡས་ཁོ་རང་ཡོད་མ་རེད། ཡིན་ན་ཡང་རྩ་བའི་བླ་མའི་ཐུགས་སྨོན་གྱིས། ང་རང་དེ་ནས་ཡར་དང་པོ་ཡོང་དུས་ཙང་ང་རང་ས་སྐྱ་པའི་ལུང་པ་དེ་ལ་ཡར་རྒྱས་བཏང་ཐུབ་ཡོད་པ་རེད། ང་རང་ལ་ཆ་བཞག་བློ་སྦྱོང་གི་ཐོག་ནས་གནས་ཚུལ་ག་རེ་གང་ཡང་མེད། འདིའི་ཚོ་གི་རྟགས་མ་ད་ནི་ཕྱི་ལོགས་ལ་ཕྱི་རྒྱལ་འགྲོ་གི་ཡོད་ཟེར་ནས་སྐད་གྲགས་རེ་བཤད་ཀྱི་འདུག་བཤད་དེ་ལྟར་མ་གཏོགས་བླ་མའི་ཐུགས་སྨོན་གྱི་འགྲིག་འགྲོ་བ་མ་གཏོགས་ཤེས། ང་ཕྱི་ཕྱོགས་འགྲོ་བ་ནས་ཨིན་ཇི་སྐད་ངས་ཤེས་ཀྱི་མེད། རྒྱ་མིའི་སྐད་ངས་ཤེས་ཀྱི་མེད། མི་ལ་འགྲོ་སྟངས་དེ་དག་ངས་ཤེས་ཀྱི་མེད། ཡིན་ན་ཡང་བླ་མའི་ཐུགས་སྨོན་གྱི་ད་ནི་ང་རང་ཚོ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ཚང་མ་གོ་ས་བབ་གནང་གི་འདུག་མ་འོངས་པ་ལ་ཡར་རྒྱས་མུ་མཐུད་དུ་མགྱོགས་སུ་འགྲོ་གི་ཟེར་ན། ཁྱེད་རང་ཚོ་མི་མང་གི་རྒྱབ་སྐྱོར་དང་གྲྭ་པ་ཚོ་གི་ཧུར་ཐག་པ་དང་མ་གནང་བ་ཡིན་ན་མི་གཅིག་གིས་ཡར་རྒྱས་བཏང་ཐུབ་ཡ་ཁོ་ན་ཡོད་མ་རེད། དེ་ནི་ཁྱེད་ཚོ་ཚང་མ་ཡིན་གཅིག་མིན་ཐུགས་ལ་བཞག།